སེམས་ཅན་རྣམས་ཀྱི་བསམ་པ་བློ་ཡི། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་དམ་པའི་ཆོས་ཟབ་མོ་གསན་ལ། དོན་ཉམས་སུ་བླང་བར་བགྱིའོ་སྙམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ནས་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་ལ། བཅུ་པ། བསྔོ་བ་གི་དོན་བཤད་པ་ལ། བསྔོ་བའི་ལེའུ་བཤད་པ་ལ། དེ་ལ་བསོད་ནམས་བསྔོ་བ་བཀའ་དྲིན་དྲན་པ་གཉིས་སུ་གནས་པ་ལས་དང་པོ་བསོད་ནམས་བསྔོ་བ་དེ་ལ། བདག་གིས་བྱང་ཆུབ་སྤྱོད་པ་ལ། འཇུག་པ་རྣམ་པར་བརྩམས་པ་ཡི། དགེ་བ་གང་དེས་འགྲོ་བ་ཀུན། བྱང་ཆུབ་སྤྱོད་ལ་འཇུག་པར་ཤོག། ད་བསྔོ་བ་དང་སྨོན་ལམ་ཟེར་ཡ་དེ་སྤྱིར་བཏང་ནས་བྱས་ན། དེ་ནས་རང་དང་གཞན་གྱི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དེ་གྱད་བློ་ཡི་ཕྱོགས་གཅིག་ཏུ་བསྡུས་ནས། དེ་ནས་གཞན་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་མཐའ་དག་དང་བྲལ་ནས། རྣམ་གྲོལ་གཏན་གྱི་བདེ་བ་རྫོགས་པའི་བྱང་ཆུབ་ཆེན་པོའི་གོ་འཕང་ཐོབ་པར་བྱེད་པའི་རྒྱུར་གྱུར་ཅིག་སྙམ་པའི། དེ་ནས་དགེ་བའི་རྩ་བ་དེ་གཞན་དོན་དུ་བསྔོ་བ། འོ་དེ་གཞན་དོན་དུ་བློས་གཏོང་བ་དེ་ལ། དགེ་རྩ་གཞན་དོན་དུ་བློས་གཏོང་བ་དེ་ལ་བསྔོ་བ་ཟེར། དེ་ནས་དེ་ཡང་སྨོན་ལམ་ཟེར་དུས་དགེ་བའི་རྩ་བ་དེ་གི་མཐུ་ལ་བརྟེན་ནས། དེ་ནས་སེམས་ཅན་ཐམས་ཅད་གནས་སྐབས་མཐོ་རིས་ཀྱི་བདེ་སྐྱིད་དང་ལྡན་པར་སྨོན་ལམ་རྒྱག་པ་དང་། མཐར་ཐུག་ཐར་པའི་གོ་འཕང་མཆོག་ཏུ་གྱུར་པ་ཐོབ་པར་སྨོན་པ། འོ་དེ་ལྟ་བུ་ཅིག་ལ་ཡང་སྨོན་ལམ་ཟེར་ཡོད་རེད། སྤྱིར་བཏང་གི་སྨོན་ལམ་ཟེར་མཁན་དེ། དེ་ནས་ད་ལྟ་ཐེག་པ་ཆེན་པོའི་མདོ་ཡི་ནང་ལ། དེ་ནས་བརྟན་པ་རྣམས་ཀྱི་སྨོན་ལམ་ནི་སེམས་པ་འདུན་དང་བཅས་པའོ་ཟེར། ད་ལྟ་བྱང་ཆུབ་སེམས་དཔའ་རྣམས་ཀྱི་སྨོན་ལམ་ཟེར་མཁན་དེ་སེམས་བསྐྱེད་དང་དོན་གཅིག་པ་རེད་གསུངས་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་སྨོན་པའི་དོན་དེ་ལ་སྨོན་ལམ་ཟེར། ད་གཙོ་བོ་དེ་འདྲ་ཟེར་བ་རེད། དེ་བྱེད་དུས་ད་ད་ལྟ་དེ་གཙོ་བོ་རེད་དེ། བསྔོ་བ་ཟེར་ན་རང་གི་དུས་གསུམ་དུ་བསགས་པའི་དགེ་རྩ་དེ་གཞན་དོན་དུ་བློས་གཏོང་བའི་དོན་དེ་ལ་བསྔོ་བ་ཟེར་བ་རེད། སྨོན་ལམ་ཟེར་ན་ད་ལྟ་དེ། དགེ་བའི་རྩ་བ་དེའི་མཐུ་ལ་བརྟེན་ནས་འབྲས་བུ་དེ་དང་དེ་ཐོབ་པར་སྨོན་པའི་དོན་དེ་ལ་ཡང་སྨོན་ལམ་ཟེར་གྱི་ཡོད་རེད། དེ་འདྲ་སོང་ཙང་ད་འདི་སྤྱོད་འཇུག་གི་སྐབས་འདི་ལ་ཡང་དེ་ནས་གང་གསུངས་པ་ཟེར་ན། བདག་གིས་བྱང་ཆུབ་སྤྱོད་པ་ལ། འཇུག་པ་རྣམ་པར་བརྩམས་པ་ཡིས་གསུངས། རྒྱལ་སྲས་བྱང་ཆུབ་སེམས་དཔའ་ཞི་བ་ལྷ་ཁོང་གིས། རྒྱལ་སྲས་ཞི་བ་ལྷ་ཁོང་གིས་ཟེར་ན། བདག་གིས་ཟེར་ན་ཞི་བ་ལྷ་ཁོང་གིས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་བསྟན་བཅོས་ཆེན་པོ་འདི་རྣམ་པར་བརྩམས་པ་ཡི་དགེ་བ་གང་དེས། ཁོང་གིས་བྱང་ཆུབ་སེམས་དཔའི་སྤྱོད་འཇུག་གི་དགེ་རྩ་དེ་བརྩམས། སྤྱོད་འཇུག་འདི་གཞུང་ལུགས་འདི་བརྩམས་པའི་དགེ་བ་དེ་གིས་གསུངས་པ་རེད། གསུངས་དུས་ད་ནི་ད་ང་རང་ཚོ་གི་སྤྱོད་འཇུག་ཟེར་མཁན་དེ་ད་དཔེ་མི་སྲིད་པའི་གཞུང་ལུགས་རྩ་ཆེན་པོ་ཅིག་ད། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། སྦྱོར་བ་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཟབ་ཅིང་རྒྱས་པར་བསྟན་པའི་དེ་ནས་གཞུང་ལུགས་ཁྱད་པར་ཅན་ཅིག་རེད། ད་འདི་གཞུང་འདི་ལ་ཡང་དེ་ནས་ཉམས་ལེན་ཇི་ལྟ་བ་བཞིན་དུ་མ་བྱུང་ན་ཡང་ཐོས་བསམ་བྱེད་པའི་སྐབས་སུ་དེ་ནས་ད་ལྟ་ཀུན་སློང་གི་བསམ་པ་ཁྱད་པར་ཅན་སྐྱེ་གི་ཡོད་རེད། དེ་ནས་མ་ཐག་ས་ལ་སེམས་སྤྲོ་པོ་ཡོད་རེད། སེམས་སྤྲོ་པོ་ཡོད་པ་དེ་གང་བ་ཟེར་ན་ད། བརྩོན་གང་དགེ་ལ་སྤྲོ་བའོ་ཟེར་ན་དགེ་བ་ལ་སྤྲོ་བའི་བརྩོན་འགྲུས་ཡིན་གསུངས་པ་རེད། དེ་འདྲ་ཡིན་དུས། ད་དེ་ལྟར་གཅིག་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལེའུ་གི་བར་དུ་ལ་ཡང་ལེའུ་དགུ་ཡི་སྒོ་ནས་དེ་ནས་བྱང་ཆུབ་སེམས་དཔའི་ཀུན་སློང་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། སྦྱོར་བ་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་རྣམས་ཐམས་ཅད་ཞིབ་ཅིང་རྒྱས་པ་དེ་འདྲ་ཞིག་བསྟན་པ་རེད། དེ་ལྟར་བསྟན་པ་དེ་ལ་ཡང་ད་ཅིག་གི་སོ་སོས་ཐོས་བསམ་གྱི་སྒོ་ནས་དེ་ནས་སྒྲོ་འདོགས་བཅད་པ་མ་ཟད། ལག་ལེན་གྱི་སྒོ་ནས་ཉམས་སུ་ལེན་ཐུབ་ན། ཉམས་སུ་ལེན་ཐུབ་པའི་དགེ་བའི་རྩ་བ་དེ་དག་ལྷན་ཅིག་ཏུ་སེམས་ཅན་གྱི་དོན་དུ་བསྔོ་བ་སྨོན་ལམ་བྱེད་རྒྱུ་གཅིག་དང་། དེ་ལྟར་མ་བྱུང་ན་ཡང་དེ་ནི་བྱང་ཆུབ་སེམས་དཔའི་སྤྱོད་འཇུག་དེ་ཐོས་བསམ་བྱེད་པའི་རིང་ལ་དེ་ནི་ཐོས་པའི་དགེ་བ། བསམ་པའི་དགེ་བ། དེ་ནི་ཐོས་པ་དང་བསམ་པའི་དགེ་བ་དེ་དག་དེ་ནི་ད་ལྟ་གི་གཙོ་བོ་བྱས་པའི་རང་གཞན་གྱི་དུས་གསུམ་དུ་བསགས་པའི་དགེ་རྩ་ཐམས་ཅད་སེམས་ཅན་གྱི་དོན་དུ་བསྔོ་བ་སྨོན་ལམ་བྱེད་དགོས། འོ་དེ་རེད། དེ་ནས་ད་རེས་ཀྱི་སྤྱོད་འཇུག་ཐོས་བསམ་བྱས་པའི་དགེ་བའི་རྩ་བ་དེ་གཙོ་བོར་བྱས་ནས་དེ་ནི་རང་ཉིད་དགེ་བསྙེན་གྱི་བསླབ་པ་སྲུང་བ། དགེ་ཚུལ་གྱི་བསླབ་པ་སྲུང་བ། དེ་ནས་དགེ་སློང་གི་བསླབ་པ་སྲུང་བ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། དེ་ནས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་སོགས་པ། དེ་ནས་ཚུལ་ཁྲིམས་སྲུང་བ། གཞན་ཡང་ཕ་རོལ་ཏུ་ཕྱིན་པའི་ཉམས་ལེན། འོ་དེ་འདྲའི་ཀུན་འདྲ་ད་མ་ཟད་པའི་ཅིག་གི་དཀོན་མཆོག་ལ་ཕྱག་འཚལ་བ། མཆོད་པ་ཕུལ་བ། དེ་ནས་གཞན་གྱི་དགེ་བའི་རྩ་བ་ལ་རྗེས་སུ་ཡི་རང་བ། དེ་ནས་རང་གཞན་གྱི་སྡིག་པ་བཤགས་པ་ལ་སོགས་པ། ད་དེ་ལྟ་བུའི་སྒོ་ནས་མདོར་ན་ཅིག་དུས་གསུམ་དུ་བསགས་པའི་དགེ་རྩ་ཇི་སྙེད་ཅིག་ཡོད་པ་ཐམས་ཅད་ད་རེས་སྤྱོད་འཇུག་ལ་ཐོས་བསམ་བྱས་པའི་དགེ་བ་དེའི་སྟེང་དུ་ཕྱོགས་གཅིག་ཏུ་བསྡུས་ནས། དེ་ནས་བསྔོ་བ་སྨོན་ལམ་བྱེད་དགོས་ཀྱི་ཡོད་རེད། ད་འདི་དངོས་སུ་ལ་བདག་བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བརྩམས་པ་ཡིན། བརྩམས་པ་གསུངས་པ་རེད། བརྩམས་པ་གསུངས་ཡས་དེ་ཞི་བ་ལྷ་ཁོང་རང་གིས་སྤྱོད་འཇུག་བརྩམས་པའི་གི་དགེ་རྩ་དེ་ལ་ཡང་དེ་ནས་བསྔོ་བ་སྨོན་ལམ་བྱེད་ཀྱི་ཡིན་གསུངས་རེད། ད་ང་རང་ཚོ་གིས་སྤྱོད་འཇུག་བརྩམས་པ་མ་རེད་དེ། སྤྱོད་འཇུག་ལ་ཐོས་པ་དང་བསམ་པ་དེ་ནས་བྱས་པའི་དགེ་བ་དེ་དེ་ནི་དགེ་བ་རླབས་ཆེན་ཅིག་རེད། དེ་ནས་དེའི་སྟེང་དུ་རང་གཞན་གྱི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ཐམས་ཅད་བློ་ཡི་ཕྱོགས་གཅིག་ཏུ་བསྡུས་ནས། དེ་ལྟ་བུའི་དགེ་བ་གང་དེས། དེ་ནི་མ་རྒན་སེམས་ཅན་ཐམས་ཅད། ཡང་ན་འགྲོ་བ་རིགས་དྲུག་སེམས་ཅན་ཀུན། བྱང་ཆུབ་སྤྱོད་ལ་འཇུག་པར་ཤོག། དེ་ནས་མཐར་ཐུག་རྣམ་གྲོལ་གཏན་གྱི་བདེ་བ་རྫོགས་པའི་བྱང་ཆུབ་ཆེན་པོའི་གོ་འཕང་ཐོབ་པར་བྱ་བའི་ཆེད་དུ། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་སྦྱོར་བ་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ལ་བརྩོན་པའི་སྒོ་ནས་བྱང་ཆུབ་ཀྱི་སྤྱོད་པ་ལ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པར་ཤོག་ཟེར། ད་གཙོ་བདག་ཅག་གིས་སྤྱོད་འཇུག་ཐོས་བསམ་བྱས་པ་དང་། རྒྱལ་སྲས་ཞི་བ་ལྷ་ཁོང་གིས་སྤྱོད་འཇུག་བརྩམས་གནང་བ་དང་། དེ་ནས་རང་གཞན་སེམས་ཅན་ཐམས་ཅད་ཀྱིས་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ཇི་སྙེད་ཅིག་ཡོད་པ་ཐམས་ཅད་བློ་ཡི་ཕྱོགས་གཅིག་ཏུ་བསྡུས་ནས། དེ་ལྟ་བུའི་དགེ་རྩ་དེ། དེ་ནས་ད་ལྟ་འགྲོ་བ་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པར་ཤོག་ཟེར། འོ་དེ་ལ་བསྔོ་བ་སྨོན་ལམ་བྱེད་པ་རེད། བྱང་ཆུབ་སྤྱོད་ལ་འཇུག་པར་ཤོག། ཕྱོགས་རྣམས་ཀུན་ན་ལུས་དང་སེམས། སྡུག་བསྔལ་ནད་པ་ཇི་སྙེད་པ། དེ་དག་བདག་གི་བསོད་ནམས་ཀྱིས། བདེ་དགའ་རྒྱ་མཚོ་ཐོབ་པར་ཤོག། ད་གཙོ་བོ་དེ་དང་པོ་དེ། བསྔོ་བ་སྨོན་ལམ་གང་བྱས་ཀྱང་རང་གིས་བསགས་པའི་དགེ་བ་དེ་ཡིད་ལ་བྱེད་དགོས་ཡོད་རེད། རང་གིས་བསགས་པའི་དགེ་བ་དེ་ཡིད་ལ་བྱེད། དཔེར་ན་ད་རེས་དེ་ནས་བྱང་ཆུབ་སེམས་དཔའི་སྤྱོད་འཇུག་ལ་ཡང་ཐོས་བསམ་བྱས་པ་དང་། འཆད་ཉན་བྱས་པའི་དེ་ནས་དགེ་བ་དེ་དགེ་བ་བླ་ན་མེད་པ། དགེ་བ་རླབས་ཆེན་ཅིག་རེད། དེ་ལྟ་བུའི་དགེ་བ་དེ་བློ་ཡུལ་དུ་བྱས་ནས་བདག་གི་དགེ་བའི་རྩ་བ་འདིས་མཚོན་པའི་དེ་ནས་དགེ་རྩ་ཇི་སྙེད་ཅིག་ཡོད་པ་དེ་ཐམས་ཅད་སེམས་ཅན་རྣམས་ལ་ཕན་པར་ཤོག་བསམ་པའི་དེ་ནས་བསྔོ་བ་སྨོན་ལམ་འོ་དེ་བྱེད་དགོས་རེད། བྱས་ཙང་ཕྱོགས་རྣམས་ཀུན་ན་ལུས་དང་སེམས། ད་ལུས་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ། ཡང་ན་རླུང་མཁྲིས་བད་ཀན་གྱི་ན་ཚ། དེ་ནས་ཡང་ན་ད་ལྟ་དེ་སྙིང་གི་ན་ཚ། མཆིན་པའི་ན་ཚ། གློ་གི་ན་ཚ་ལ་སོགས་པའི་གི་དེ་ནས་ལུས་ལ་ནད་རིགས་404གི་སྡུག་བསྔལ་མཐའ་ཡས་པ་མྱོང་དགོས་པ་དང་། སེམས་ལ་སྡུག་བསྔལ། དེ་ནས་ད་ལྟ་རེ་བའི་འབྲས་བུ་མེད་པའི་གི་སྡུག་བསྔལ། དགྲ་བོ་དང་འཕྲད་པའི་སྡུག་བསྔལ། གཉེན་དང་བྲལ་བའི་སྡུག་བསྔལ་ལ་སོགས་པ། དེ་ལུས་དང་སེམས་སྡུག་བསྔལ་ནད་པ། ལུས་དང་སེམས་སྡུག་བསྔལ་ནད་པ་ཟེར་དུས་ལུས་ཀྱི་ནད་དང་སེམས་ཀྱི་སྡུག་བསྔལ་ཏེ། དེ་ལྟ་བུ་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་བདག་གི་བསོད་ནམས་ཀྱིས། བདག་རང་གིས་ད་བྱང་ཆུབ་སེམས་དཔའི་སྤྱོད་འཇུག་ལ་དེ་ནས་འཆད་ཉན་དང་། ཡང་ན་ཐོས་བསམ། སྒོམ་གསུམ་བྱས་པའི་ཉམས་ལེན་གྱི་དགེ་རྩ་ཇི་སྙེད་ཅིག་ཡོད་པ་ཐམས་ཅད་དེ་ལྟ་བུའི་བསོད་ནམས་དེ་ཉིད་ཀྱིས་བདེ་དགའ་རྒྱ་མཚོ་ཐོབ་པར་ཤོག། གནས་སྐབས་ཀྱི་མཐོ་རིས་ཀྱི་བདེ་བ། དེ་ནས་ད་དགའ་བ། བདེ་བ་དང་དགའ་བ། དེ་ནས་དེ་ད་བདེ་དགའ་རྒྱ་མཚོ་ཟེར་མཁན་དེ། ལུས་ལ་ནད་མེད་པ། སེམས་ལ་སྡུག་བསྔལ་མེད་པའི་སྒོ་ནས་དེ་ནས་བདེ་དགའ་རྒྱ་མཚོ་ཐོབ་པར་ཤོག་ད་མཐོ་རིས་དང་ཐར་པ་ལ་མ་སྦྱར་ན་འགྲིག་འདུག་བདེ་དགའ་རྒྱ་མཚོ་ཐོབ་པར་ཤོག་དེ་དག་འཁོར་བ་ཇི་སྲིད་དུ། ནམ་ཡང་བདེ་ལས་ཉམས་མ་གྱུར། འགྲོ་བའི་བྱང་ཆུབ་སེམས་དཔའ་ཡི། བདེ་བ་རྒྱུན་མི་འཆད་ཐོབ་ཤོག་ཞེས་གསུངས་ཏེ། དེ་ནས། ཕྱོགས་ཐམས་ཅད་ན་ཡོད་པའི་སེམས་ཅན་ལུས་དང་སེམས་སྡུག་བསྔལ་ནད་པ་ཇི་སྙེད་ཅིག་ཡོད་པའི་སེམས་ཅན་དེ་དག་ཁམས་གསུམ་འཁོར་བ་ན་གནས་པ་ཇི་སྲིད་པ་དེ་སྲིད་དུ་ནམ་ཡང་དེ་ནས་བདེ་བ་ལས་ཉམས་པར་མ་གྱུར་ཅིག་ལུས་ལ་ན་ཚ་མེད་པ། སེམས་ལ་སྡུག་བསྔལ་མེད་པ། དེ་ལྟ་བུའི་དེ་ནས་ད་ལྟ་དེ། གཅིག་གིས་སོ་སོའི་བསོད་ནམས་ཀྱི་འབྲས་བུ་ལ་ལོངས་སྤྱོད་པའི་དེའི་བསོད་ནམས་དེ་ལས། བསོད་ནམས་ཀྱི་འབྲས་བུ་བདེ་སྐྱིད་དེ་ལས་ཉམས་པར་མ་གྱུར་ཅིག་ནམ་ཡང་བདེ་ལས་ཉམས་མ་གྱུར། འགྲོ་བའི་བྱང་ཆུབ་སེམས་དཔའ་ཡི། བདེ་བ་རྒྱུན་མི་འཆད་པར་ཤོག་འགྲོ་བའི་བྱང་ཆུབ་སེམས་དཔའི་བདེ་བ་ཟེར་ན། འགྲོ་བ་སེམས་ཅན་རྣམས་ཀྱིས་ད་ཐོབ་དགོས་རྒྱུ་སུ་ལ་ཐོབ་དགོས་པ་ཟེར་ན། ད་ལྟ་དེ། བྱང་ཆུབ་སེམས་དཔའི་བདེ་བ་དེ་ཐོབ་དགོས་ས་དེ་འགྲོ་བས་ཟེར་དུས་ཙ་ནས་སེམས་ཅན་ཐམས་ཅད་ཀྱི་ཕྱོགས་རྣམས་ཀུན་ན་ལུས་དང་སེམས། གསུངས་པ་ནང་བཞིན་གྱི་སྡུག་བསྔལ་ནད་པ་ཇི་སྙེད་ཅིག་ཡོད་པའི་སེམས་ཅན་དེ་དག་གིས། འགྲོ་བ་སེམས་ཅན་དེ་དག་གིས། བྱང་ཆུབ་སེམས་དཔའི་སེམས་དཔའ་ཡི་བདེ་བ། བྱང་ཆུབ་སེམས་དཔའི་བདེ་བ་ཟེར་ན། དེ་ནི་དེ། བསྟན་པ་བརྩེ་དང་ལྡན་པའི་སྦྱིན་པ་ཡིས། སྦྱིན་པའི་བདེ་བ་བྱེད་པ་གང་ཡིན་པ། དེ་ལ་ཁམས་གསུམ་ཉེ་བར་སྤྱོད་རྣམས་ཀྱི། བདེ་བ་དེ་ཡི་ཆར་ཡང་མི་ཕོད་དོ་གསུངས་དུས། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྦྱིན་པ་གཏོང་བའི་སྐབས་སུ་ལ་ཡང་དེ་ནི་བདེ་བ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་གསུངས། དེས་མཚོན་པའི་བྱང་ཆུབ་སེམས་དཔའི་ཐུགས་རྒྱུད་ལ་ཡོད་པའི་བདེ་བ་དེ་ལྟ་བུ་དག་འགྲོ་བས་དེ་ནི་རྒྱུན་མི་འཆད་པར་ཐོབ་པར་ཤོག་གསུངས། འགྲོ་བ་སེམས་ཅན་རྣམས་ཀྱིས། འགྲོ་བས་ཏེ་འགྲོ་བ་སེམས་ཅན་རྣམས་ཀྱིས་བྱང་ཆུབ་སེམས་དཔའི་སྦྱིན་པ་གཏོང་བའི་སྐབས་ཀྱི་བདེ་བ་ལྟ་བུ། དེ་ནི་བདེ་བ་དེ་དག་གིས། སེམས་ཅན་དེ་དག་ལ་རྒྱུན་མི་འཆད་པར་ཐོབ་པར་ཤོག་ཅིག་གསུངས། ཉི་མ་རེ་རེ་ཙམ་དང་། ལོ་རེ་རེ་ཙམ་མ་ཡིན་པ། དེ་ནས་ཇི་སྲིད་ཀྱི་བར་དུ་བདེ་བ་ཕུན་སུམ་ཚོགས་པ་ཐོབ་པར་ཤོག་འཇིག་རྟེན་ཁམས་ན་དམྱལ་བ་དག་གང་དག་ཇི་སྙེད་ཡོད་པ་རུ། དེ་དག་ཏུ་ནི་ལུས་ཅན་རྣམས་བདེ་ཆེན་བདེ་བས་དགའ་བར་ཤོག་ད། ངན་འགྲོའི་སེམས་ཅན་རྣམས་ཀྱི་དོན་དུ་དགེ་རྩ་དེ་བསྔོ་བ་ལ། ངན་འགྲོའི་སེམས་ཅན་གྱི་དོན་དུ་དགེ་རྩ་བསྔོ་བ་དེ་ལ། འཇིག་རྟེན་གྱི་ཁམས་ན་དམྱལ་བ་དག་གང་དག་ཇི་སྙེད་ཡོད་པ། ད་འཇིག་རྟེན་ཁམས་ན་དམྱལ་བ་གང་དག་ཇི་སྙེད་ཡོད་པ་ཟེར་དུས། དེ་ནས་ད་ལྟ། དམྱལ་བ་དེ་ལ་ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། ཉི་ཚེ་ཉེ་འཁོར་དང་བཅས་པ། དེ་ནས་དམྱལ་ཁམས་18ཀྱི་སྡུག་བསྔལ་ཇི་སྙེད་ཅིག་ཡོད་པ་དེ་ལ་ཟེར་བ་རེད། དམྱལ་བ་དག་གང་དག་ཇི་སྙེད་ཅིག་ཡོད་པ་རྣམས། དེ་དག་ཏུ་ནི། དམྱལ་བའི་གི་གནས་དང་དམྱལ་བའི་གི་སྐྱེ་གནས་དེ་དག་ཏུ་ནི། དམྱལ་བ་གི་གནས་དེ་དག་ཏུ་སྐྱེས་པའི་ལུས་ཅན་ཏེ་སེམས་ཅན་རྣམས། བདེ་ཆེན་བདེ་བས་དགའ་བར་ཤོག་བདེ་ཆེན་བདེ་བ་ཟེར་ན། དེ་ནས་སངས་རྒྱས་འོད་དཔག་མེད་ཀྱི་ཞིང་ཁམས་བདེ་བ་ཅན་གྱི་དེ་ནས་ཞིང་དུ་སྐྱེ་བ་ལྟ་བུའི་བདེ་བས་དེ་ནས་རབ་ཏུ་དགའ་བ་ཐོབ་པར་ཤོག་ད་བདེ་ཆེན་བདེ་བ་ཟེར་ན། སངས་རྒྱས་འོད་དཔག་མེད་ཀྱི་ཞིང་ཁམས་བདེ་བ་ཅན་གྱི་ཞིང་ཁམས་ཀྱི་དེ་ནས་བདེ་སྐྱིད་དེ་ལྟ་བུའི་སྒོ་ནས་རབ་ཏུ་དགའ་བ་ཐོབ་པར་ཤོག་དམྱལ་བའི་སེམས་ཅན་དེ། གྲང་བས་ཉམ་ཐག་དྲོ་ཐོབ་ཤོག་བྱང་ཆུབ་སེམས་དཔའི་དྲིན་ཅན་ལས། བྱུང་བའི་ཆུ་བོ་མཐའ་ཡས་པས། ཚ་བས་ཉམ་ཐག་བསིལ་ཐོབ་ཤོག་ད་བྱེ་བྲག་གི་ངོས་ནས་བསྟན་པ་ཡིན་ན། གྲང་བས་ཉམ་ཐག་ཟེར་ན། དེ་ནས་གྲང་དམྱལ། ད་ལྟ་དེ། ཆུ་བུར། ཆུ་བུར་རྡོག་པ་ཅན། ཨ་ཆུ། ཀྱི་ཧུད་སོ་ཐམ་དང་། དེ་ནས་ཨུཏྤལ་ལྟར་གས། པདྨ་ལྟར་གས། པད་ཆེར་གས་ཟེར། ཨུཏྤལ་པདྨ་པད་ཆེར་གས་ཟེར་མཁན་གྱི། དེ་ནས་དམྱལ་བ་གྲང་དམྱལ་བརྒྱད། དེ་ནས་ས་གཞི་ཐམས་ཅད་དེ་ནས་འཁྱགས་རོམ་གྱི་ས་གཞི་དང་། སྟེང་ནས་ཁ་བ་བུ་ཡུག་འཚུབ་པ། ཁོར་ཡུག་ཐམས་ཅད་དེ་ནས་གངས་དང་འཁྱགས་རོམ་གྱི་རི་བོས་བསྐོར་བ། དེ་ནས་དེ་ལྟ་བུའི་གྲང་བའི་གནས་ཉམ་ཐག་པའི་གནས་དེར་གྲང་བས་ཉམ་ཐག་པའི་གྲང་དམྱལ་གྱི་སེམས་ཅན་དེ་དག་གིས་དྲོ་བ་ཐོབ་པར་ཤོག་བདག་གི་དགེ་བ་དེ་ལ་བརྟེན་ནས་དེ་ནས་དྲོ་བའི་བདེ་བ་ཐོབ་པར་ཤོག་བྱང་ཆུབ་སེམས་དཔའི་སྤྲིན་ཆེན་ལས་བྱུང་བའི་ཆུ་བོ་མཐའ་ཡས་ཀྱིས་ཟེར་དུས། བྱང་ཆུབ་སེམས་དཔའ་རྣམས་ཀྱིས་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་སྦྱོར་བ་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་མཛད་པའི་སྒོ་ནས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས་པའི་སྤྲིན་ཆེན་པོ་དེ་ལས་བྱུང་བའི། ཚོགས་གཉིས་བྱང་ཆུབ་སེམས་དཔའི་ཚོགས་གཉིས་བསགས་པའི་སྤྲིན་ཆེན་པོ་ལས་བྱུང་བའི་ཆུ་བོ་མཐའ་ཡས་པ་རྣམས་ཀྱིས། ཚ་བས་ཉམ་ཐག་བསིལ་བར་ཤོག་ད་ཚ་བས་ཉམ་ཐག་ཡང་སོས་ཐིག་ནག་འདོད་འཇོ། ངུ་འབོད་ངུ་འབོད་ཆེན་པོ་ཚ་བ་རབ་ཏུ་ཚ་བ་མནར་མེད་དང་བཅས་པ་བརྒྱད་པོ་དེ་ལ་དེ་ནས་ཚ་དམྱལ་བརྒྱད། དེ་ལྟ་བུའི་ཚ་དམྱལ་བརྒྱད་ཀྱི་ཚ་བའི་སྡུག་བསྔལ་གྱིས་རབ་ཏུ་ཉམ་ཐག་པའི་སེམས་ཅན་དེ་དག་དེ་ནས་བསིལ་བ་ཁྱད་པར་ཅན་ཐོབ་པར་ཤོག། བྱང་ཆུབ་སེམས་དཔའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་སྤྲིན་ཆེན་པོ་ལས་བྱུང་བའི་ཆུ་བོ་མཐའ་ཡས་པ་རྣམས་ཀྱིས་དེ་ནས་ཚ་བས་ཉམ་ཐག་པའི་ཚ་དམྱལ་བརྒྱད་ཀྱི་སེམས་ཅན་དེ་དག་བསིལ་བ་ཁྱད་པར་ཅན་ཐོབ་པར་ཤོག། རལ་གྲི་ལོ་མའི་ནགས་ཚལ་ཡང་། དེ་ལ་དགའ་ཚལ་སྡུག་གུར་ཤོག། ཤལ་མ་ལི་ཡི་སྡོང་པོ་ཡང་། དཔག་བསམ་ཤིང་དུ་འཁྲུངས་པར་ཤོག། ད་ཅིག་སེམས་ཅན་དམྱལ་བའི་གནས་སུ་རལ་གྲི་ལོ་མའི་ནགས་ཚལ་ཡོད་པ། དེ་རལ་གྲི་ལོ་མའི་ནགས་ཚལ་ཡོད་པ། དེ་ནས་ད་ལྟ་དེ་དུས་མ་ཡིན་པའི་རླུང་གིས་དཀྲུགས་འོང་དུས་ཙ་ནས་རལ་གྲི་ལོ་མའི་ནགས་ཚལ་དེ་དམྱལ་བའི་སེམས་ཅན་རྣམས་ཀྱི་ལུས་ཐོག་ཏུ་བབས་འོང་དུས་ལུས་དུམ་བུ་བརྒྱ་ཕྲག་མང་པོར་གཏུབ་པར་བྱེད་པ། འོ་དེ་ལྟ་བུའི་རལ་གྲི་ལོ་མའི་ནགས་ཚལ་ཡང་དེ་ནས་དམྱལ་བའི་སེམས་ཅན་དེ་དག་ལ། དཔག་བསམ་གྱི་ཤིང་གི་དགའ་ཚལ་སྡུག་གུར་ཤོག་ཅིག། རབ་ཏུ་དགའ་བའི་ཚལ། མེ་ཏོག་དང་འདབ་མ་དང་ལོ་མ་མཛེས་ཤིང་ཡིད་དུ་འོང་བས་བརྒྱན་པའི། དེ་ནས་ཤིང་དེ་དག་གི་དགའ་ཚལ་སྡུག་གུར་ཏེ། མཛེས་ཤིང་ཡིད་དུ་འོང་བའི་དེ་ནས་སྐྱེད་ཚལ་ལྟ་བུ་ཞིག་ཏུ་འགྱུར་བར་ཤོག། རལ་གྲི་ལོ་མའི་ནགས་ཚལ་དེ་མཛེས་སྡུག་དང་ལྡན་པའི་སྐྱེད་ཚལ་དུ་འགྱུར་བར་ཤོག། ཤལ་མ་ལི་ཡི་སྡོང་པོ་ཡང་། དཔག་བསམ་ཤིང་དུ་འཁྲུངས་པར་ཤོག། འདོད་ཆགས་ཅན་གྱི་སྐྱེས་བུ་ཁ་ཅིག་དམྱལ་བར་སྐྱེ་འོང་དུས་ཙ་ནས་དེ་ནས་ད་ལྟ་རི་གཤམ་ནས་རི་རྩེར་དེ་ནས་འབོད་མཁན་བྱུང་བ་དང་། རི་རྩེ་ནས་རི་གཤམ་དུ་འབོད་མཁན་བྱུང་བ་ལྟ་བུ། དེ་ལྟ་བུའི་རྒྱུག་འགྲོ་དུས་ཙ་ནས་ཤལ་མ་ལི་ཡི་སྡོང་པོ་དེ་གྱེན་དུ་བསྐྱོད་པའི་སྐབས་སུ་ལ་ཤལ་མ་ལི་ཡི་སྡོང་པོ་ཐུར་དུ་བལྟས། ཐུར་དུ་བསྐྱོད་པའི་སྐབས་སུ་ཤལ་མ་ལི་ཡི་སྡོང་པོ་གྱེན་དུ་བལྟས། དེ་ནས་དེ་ལྟ་བུའི་དེ་ནས་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་དགོས་པའི་དམྱལ་བ་སེམས་ཅན་དེ་དག་ཤལ་མ་ལི་ཡི་སྡོང་པོ་ཡང་དཔག་བསམ་གྱི་ཤིང་དུ་འཁྲུངས་པར་ཤོག། དགོས་འདོད་མ་ལུས་པ་ཐམས་ཅད་སྟེར་རོ། ཟས་འདོད་པ་ལ་ཟས། གོས་འདོད་པ་ལ་གོས། སྐོམ་འདོད་པ་ལ་སྐོམ་ཅི་རིགས་པའི་སྒོ་ནས་དགོས་འདོད་འབྱུང་བས་དེ་ནས་ད་ལྟ་དཔག་བསམ་གྱི་ཤིང་དུ་འཁྲུངས་པར་ཤོག། མཐིང་རིའི་ངུར་པ་དག་དང་ངང་པ་དང་། བཞད་སོགས་སྐད་སྙན་འབྱིན་པས་མཛེས་གྱུར་ཅིང་། པདྨ་དྲི་བསུང་ཆེ་ལྡན་མཚོ་དག་དམྱལ་བའི་ས་ཕྱོགས་དག་ནི་ཉམས་དགར་ཤོག། ད་གྲང་དམྱལ་གྱི་ས་ཕྱོགས་ད་གིན་བཤད་པ་དེ་རེད། དེ་ནས་ཚ་དམྱལ་གྱི་ས་ཕྱོགས་དེ་དེ་ནས་ས་གཞི་ཐམས་ཅད་ལྕགས་སྲེག་གི་ས་གཞི། དེ་ནས་ད་ལྟ་དེ་དམར་འབར་བ། དེ་ནས་བསིལ་བའི་གནས་ཅུང་ཟད་ཙམ་ཡང་མེད་པ། དེ་ནས་དམྱལ་བའི་ལས་མཁན་གྱི་གཤིན་རྗེ་ཐམས་ཅད་ཀྱིས་དེ་ནས་བཙོ་བསྲེག་གི་སྡུག་བསྔལ་གྱི་གནས་སུ་གནས་ནས་ནམ་ཡང་ཐར་དུ་མི་འཇུག་པ། འོ་དེ་ལྟ་བུའི་གི་དམྱལ་བའི་ས་ཕྱོགས་རེད། ད་དམྱལ་བའི་ས་ཕྱོགས་དེ་དག་ཐམས་ཅད་ཡིད་དུ་མི་འོང་བས། དེ་ནི་དམྱལ་བའི་ས་ཕྱོགས་དེ་དག་ད་སེམས་ཅན་གཅིག་གི་སྲོག་གཅོད་དང་མ་བྱིན་ལེན། མི་དགེ་བཅུ་དང་མཚམས་མེད་ལྔ་གི་ལས་ངན་བསམ་གྱིས་མི་ཁྱབ་པ་བསགས་པའི་སེམས་ཅན་དེ་དག་གི་ལས་ངན་གྱི་དབང་གིས་སྣང་བའི། དེ་ནི་སྡུག་བསྔལ་འབའ་ཞིག་སྟེར་བར་བྱེད་པའི་དམྱལ་བའི་ས་ཕྱོགས་དེ་དག་མཐིང་རིའི་ངུར་པ་དག་དང་ངང་པ་དང་མཐིང་རིའི། ཟེར་ན་ཆུ་བྱ། ཆུ་བྱ་རྐང་དམར་ལ་ཟེར་གྱི་ཡོད་རེད་ཟེར་བ་རེད། ཆུ་བྱ་རྐང་དམར་ད་ལྟ་དེ། ལུས་སྤྱིར་བཏང་གི་ལུས་ཀྱི་ཁ་དོག་དཀར་པོ་ཡིན་པ་ཅིག་ལ་ཡང་རྐང་པ་དམར་པོ་ཡིན་བསྡད་པ། འོ་དེ་ལྟ་བུའི་ཆུ་བྱ་དེ་ལ་ཡང་མཐིང་རི། ངུར་པ་ཟེར་ན་ངང་པ་སེར་པོ་ལ་ཟེར་གྱི་ཡོད་རེད། དེ་ནས་མཐིང་རི་ངུར་པ་དང་། ངང་པ། ངང་པ་དཀར་པོ་དེ་བྱས། བཞད་སོགས། བཞད་དེ་ཡང་ཆུ་བྱའི་རིགས་གཅིག་རེད། སོགས། ད་སྐད་སྙན་པར་སྒྲོག་པར་བྱེད་པའི་སྐད་སྙན་འབྱིན་པས་མཛེས་གྱུར་ཅིང་། ད་མཐིང་རི་ངུར་པ་དག་དང་ངང་པ་དང་བཞད་སོགས་སྐད་སྙན་འབྱིན་པར་བྱེད་པའི་བྱ་རིགས་སྣ་ཚོགས་པས་མཛེས་ཤིང་ཡིད་དུ་འོང་བ། དེ་ནས་གླིང་ག་སྤྲོ་པོ་དེ་འདྲའི་ནང་ལོགས་ལ་བྱ་རིགས་སྣ་ཚོགས་པ་སྐད་སྙན་སྒྲོག་པ་ནང་བཞིན་མཛེས་གྱུར་ཅིང་། པདྨ་དྲི་བསུང་ཆེ་ལྡན་མཚོ་དག་གིས། དམྱལ་བའི་ས་ཕྱོགས་དག་ནི་ཉམས་དགར་ཤོག། ད་མཛེས་གྱུར་ཅིང་ཡིན་ས་རེད་གོ། མཛེས་གྱུར་ཅིག་མ་བྱེད་ཅིག། བཞད་སོགས་སྐད་སྙན་འབྱིན་པས་མཛེས་གྱུར་ཅིང་། མ་ཟད་པདྨ་དྲི་བསུང་ཆེ་ལྡན་མཚོ་དག་གིས། མེ་ཏོག་པདྨ། དེ་ནས་དྲི་ཞིམ་པོ་འཐུལ་བ་དྲི་བསུང་ཆེན་པོ་དང་ལྡན་པ། དེ་ནས་དེ་དག་དང་ལྡན་པའི་གི་དེ་ནས་མཚོ་དང་མཚེའུ་མཛེས་ཤིང་ཡིད་དུ་འོང་བ་དག་གིས་དམྱལ་བའི་ས་ཕྱོགས་དག་ནི་ཉམས་དགར་ཤོག། ད་དམྱལ་བའི་ས་ཕྱོགས་དེ་དག་མེ་ཏོག་པདྨ་དྲི་བསུང་ཆེན་པོ་དང་ལྡན་པ་གིས་ཁེངས་པའི་མཚོ་དང་མཚེའུ་གཙང་མ་དེ་འདྲ་བྱས། དེ་ནས་དེ་དག་གིས་ གཡས་གཡོན་ཐམས་ཅད་ལ་ཡང་མཐིང་རིལ་ངུར་པ་དང་ངང་པ་ལ་སོགས་པའི་སྐད་སྙན་འབྱིན་པའི་དེ་ནས་བྱ་རིགས་སྣ་ཚོགས་པས་མཛེས་པར་བརྒྱན་པ། འོ་དེ་དམྱལ་བའི་ས་ཕྱོགས་དག་ནི་ཉམས་དགར་ཤོག། ཤིན་ཏུ་ཉམས་དགའ་བ་མཛེས་སྡུག་དང་ལྡན་པའི་གླིང་ག་ལྟ་བུ་ཅིག་དང་། མཛེས་སྡུག་དང་ལྡན་པའི་ཅིག་གི་ཡུལ་ལྗོངས་ཁྱད་པར་ཅན་དེ་ལྟ་བུ་ཅིག་ཏུ་བདག་གི་དགེ་བའི་སྟོབས་ཀྱིས་འགྱུར་བར་ཤོག་ཟེར་བ་རེད། སོ་ཕུང་དེ་ཡང་རིན་ཆེན་ཕུང་པོར་གྱུར། ས་གཞི་ཤེལ་གྱི་ས་གཞི་བསྟར་བར་ཤོག། འདོད་འབྱུང་རི་བོ་རྣམས་ཀྱང་མཆོད་པ་ཡིས། གཞལ་མེད་ཁང་གྱུར་བདེ་གཤེགས་གང་བར་ཤོག། ཞེས་གསུངས་ཏེ། དེ་ནས་སོལ་ཕུང་དེ་ཡང་སོལ་བའི་ཕུང་པོ། དེ་ནས་ད་ལྟ་ཐལ་ཚན་གྱི་ཆུ་བོ་ཟེར་མཁན་འདུག་ག། ཐལ་ཚན་གྱི་ཆུ་བོ། དམྱལ་བའི་ཐལ་ཚན་གྱི་ཆུ་བོ་ཟེར་མཁན་དེ་སོལ་ཕུང་རེད། དེ་ནས་ད་ལྟ་ཕྱི་ནས་བལྟས་ན། དམྱལ་བའི་སེམས་ཅན་རྣམས་ཀྱིས་བལྟས་ན། དེར་ད་ལྟ་དེ་ཐལ་བ་དཀར་པོ་ལྟ་བུ་ཅིག་གི་སྐྱ་ཐར་རེ་བསྡད་བསྡད་པ་མཐོང་། དེའི་ནང་ནས་ཅིག་རྒྱུག་འགྲོ་དུས་ད་ནས་དེ་ནི་ནང་ལོགས་ཚང་མ་ལོག་མེ་ཚན་ཡིན་པ། འོ་དེ་སོལ་བའི་གི་ཕུང་པོ་ཡིན་པ། དེ་ལྟ་བུའི་སོལ་ཕུང་དེ་ཡང་དེ་ནི་རིན་པོ་ཆེ་ཕུང་པོ་ཉིད་དུ་འགྱུར་བར་ཤོག། ས་སྲེག་ཟེར། ས་གཞི་ཐམས་ཅད་ལྕགས་སྲེག་གི་ས་གཞི་དམར་འབར་བ་དེ་དག་ཐམས་ཅད་ཀྱང་། ཤེལ་གྱི་ས་གཞི་བསྟར་ཞིང་སྙོམས་པའི་མཛེས་ཤིང་ཡིད་དུ་འོང་བ་ལྟར་དུ་འགྱུར་བར་ཤོག། ས་གཞི། ས་སྲེག་ཤེལ་གྱི་ས་གཞི་བསྟར་བར་ཤོག། འདོད་འཇོམས་རི་བོ་རྣམས་ཀྱང་ཟེར། ད་དམྱལ་བ་འདོད་འཇོམས་སུ་སེམས་ཅན་སྲོག་ཆགས་རིགས་སྣ་མིན་སྣ་ཚོགས་ཀྱི་མགོ་བོ་གི་རྣམ་པ་ཅན་གྱི་རི་བོ་དེ་དག་གི་བར་དུ་གཅེར་བའི་སྡུག་བསྔལ་མྱོང་དགོས་པ། དེ་ལྟ་བུའི་འདོད་འཇོམས་ཀྱི་རི་བོ་རྣམས་ཀྱང་། སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ལ་མཆོད་པ་ཕུལ་བའི་གཞལ་མེད་ཁང་དུ་འགྱུར་བར་ཤོག། འདོད་འཇོམས་ཀྱི་རི་བོ་སེམས་ཅན་གྱི་མགོ་བརྙན་ཅན་དེ་ཚོ་ཡང་། མཆོད་པ་ཕུལ་ས་གི་གཞལ་མེད་ཁང་གི་ཕོ་བྲང་ཆེན་པོ་དེ་འདྲར་དེ་ནས་འགྱུར་བར་ཤོག། གཞལ་མེད་ཁང་དུ་འགྱུར་བ་མ་ཟད། དེ་དག་གི་ནང་དུ་བདེ་བར་གཤེགས་པ་དག་གིས་རབ་ཏུ་གང་བར་ཤོག། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་གང་ནས་བཞུགས་བསྡད་པ་དེ་འདྲས་ཅིག་ཏུ་འགྱུར་ཐུབ་པར་ཤོག། མདག་མ་རྡོ་གསེག་མཚོན་གྱི་ཆར་པ་དག། དེང་ནས་བཟུང་སྟེ་མེ་ཏོག་ཆར་པར་གྱུར། ཕན་ཚུན་མཚོན་གྱིས་འདེབས་པ་དེ་ཡང་ནི། དེང་ནས་རྩེ་ཕྱིར་མེ་ཏོག་འཕེན་པར་ཤོག། མདག་མ་ཟེར་ན་དེ་ནི་མེ་ཏོག་མེ། དཔེར་ན། མགར་བའི་སོ་ཁུང་ནང་ལོགས་ལ་ཡ། དེ་ནས་བཟོ་བྱེད་ས་དེ་ལ་ཡ་མེ་ཅིག་བཏང་མི་འདུག་ཟ་ནས། དེ་ནས་མེ་སྟག་འཕུར་ཡོང་བ་རེད། མེ་སྟག་དམར་པོ་གོ་འདྲ་འཕུར་ཡོང་བ་རེད། འོ་དེ་འདྲའི་དེ་ལ་ཡ་མདག་མ་ཟེར་བ་རེད། མདག་མ། ཟེར་ན་མེ་སྟག་ཆེན་པོ་གོ་འདྲ་ཟེར་བ་རེད། ག་ས་གང་ནས་ཆར་པ་བབས་པ་ནང་བཞིན་བྱས་ནས་མེའི་མེ་སྟག་འཕུར་ཡོང་བ་དེ་ལ་མདག་མ་ཟེར་བ་རེད། རྡོ་གསེག་ཟེར་ན་ད་ལྟ་དེ་རྡོ་ཚ་ཞིང་བསྲེགས་པའི་གི་ཆར་པ་དང་། དེ་མ་ཟད་མཚོན་ཆ། དེ་ནས་མདའ་གྲི་མདུང་ལ་སོགས་པའི་ཆར་པ། དེ་ནས་མེ་ཆེན་པོའི་གི་ཚ་ཞིང་བསྲེགས་པའི་མེ་སྟག་གི་ཆར་པ་དང་། ཚ་ཞིང་བསྲེགས་པའི་རྡོ་གསེག་གི་ཆར་པ་དང་། དེ་ནས་ལུས་དུམ་བུ་བརྒྱ་ཕྲག་མང་པོར་གཏུབ་པར་བྱེད་པའི་མཚོན་གྱི་ཆར་པ་དག། དེང་ནས་བཟུང་སྟེ་མེ་ཏོག་ཆར་པར་གྱུར། དེ་ནས་བདག་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི། དེ་ནས་བསྟན་བཅོས་ཆེན་པོ་འདི་ཉིད་ཐོས་བསམ་བྱས་པའི་དགེ་བའི་རྩ་བ་འདིས་མཚོན་པའི་བདག་གཞན་གྱི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དེས། དེ་ནས་སེམས་ཅན་དམྱལ་བ་པ་རྣམས་ལ་མདག་མ་རྡོ་གསེག་མཚོན་གྱི་ཆར་པར་བབས་པ་དེ་དག། དུས་དེང་ནས་བཟུང་སྟེ་བདག་གི་དགེ་བའི་རྩ་བ་དེའི་མཐུ་ལ་བརྟེན་ནས། མེ་ཏོག་གི་ཆར་པ་འབའ་ཞིག་ཏུ་འགྱུར་བར་ཤོག། དེང་ནས་བཟུང་སྟེ་མེ་ཏོག་ཆར་པ། ཕན་ཚུན་མཚོན་གྱིས་འདེབས་པ་དེ་ཡང་ནི། དམྱལ་བའི་སེམས་ཅན་དེ་དག་ཕན་ཚུན་གཅིག་གིས་གསོད་རེས་དང་གཏུབ་རེས་དང་རྒྱག་རེས་ཁོ་རང་གི་ལས་ཀྱི་དབང་གིས་དེ་ནས་ད་ལྟ་དེ་ཕན་ཚུན་དུ་ལག་ཏུ་བླངས་ཚད་མཚོན་ཆར་འགྱུར་འགྲོ་གི་ཡོད་རེད་གསུང་ཡས་འདྲ། འོ་དེ་འདྲས་ཀྱི་དེ་ནས་དེང་ནས་བཟུང་ག་ས་དེ་ཕན་ཚུན་མཚོན་གྱིས་མཚོན་ཆས་འདེབས་པར་བྱེད་པ་གང་ཡིན་པ་དེ་ཡང་དེང་ནས་རྩེ་ཕྱིར་མེ་ཏོག་འཕེན་པར་ཤོག། བདག་གི་དགེ་བའི་རྩ་བ་དེ་ཡི་མཐུ་ལ་བརྟེན་ནས་དུས་དེ་རིང་ནས་བཟུང་སྟེ་དམྱལ་བའི་སེམས་ཅན་ཕན་ཚུན་མཚོན་ཆ་འདེབས་རེས་བྱེད་མཁན་དེ་ཚོ་རྩེད་མོ་རྩེ་བའི་ཕྱིར་དུ་མེ་ཏོག་འཕེན་རེས་བྱེད་པར་ཤོག། དམྱལ་བའི་སེམས་ཅན་ཚོ་རྩེད་མོའི་ཆེད་དུ་མེ་ཏོག་འཕེན་རེས་བྱེད་པར་ཤོག། དེང་ནས་རྩེ་ཕྱིར་ཟེར་ན་རྩེད་མོའི་ཆེད་དུ་མེ་ཏོག་འཕེན་པར་ཤོག། ཆུ་བོ་ར་མའི་མེ་དོང་འདྲ་ན་བྱིང་བ་དག། ཤ་ཀུན་ཞིག་གྱུར་རུས་གོང་མེ་ཏོག་ཀུན་ལྡན་དོང་། བདག་གི་དགེ་བའི་སྟོབས་ཀྱིས་ལྷ་ཡི་ལུས་ཐོབ་ནས། ལྷ་མོ་རྣམས་དང་ལྷན་ཅིག་དལ་གྱིས་འབབ་གནས་ཤོག། ད་ཆུ་བོ་རབ་མེད་ཟེར་ན་གཏིང་མཐའ་མེད་པ། དམྱལ་བའི་ཆུ་བོ་རབ་མེད་པ་དེ་གཏིང་མཐའ་མེད་ག་ས་གི་ཅིག་ཕར་ཚུར་འགྲོ་སྐྱོད་ཀྱི་སྟབས་བདེ་པོ་མེད་པ། རབ་མེད་པ་ཟེར། དཔེར་ན་སྔ་མ་ང་རང་ཚོ་གཙང་པོ་ཆེན་པོ་དེ་འདྲ་ལ་ཡ། དེ་ནས་རབ་ཡོད་མེད་ཀྱི་སྐད་ཆ་ཟེར། རབ་ཡོད་མེད་ཟེར་སོང་ན། དེ་ནས་ཆུ་བརྒལ་དུས་ཙ་ནས་ག་ས་ངོ་མ་གོ་ག་གི་ཡིན་མིན་གྱི་སྔ་མའི་གི་མི་དེ་ཚོ་ཟམ་པ་ཅིག་དང་མེད་དུས་ཙ་ནས་ དོན་འགྲོ་ཆུ་ལ་དེད་དུས་ཙང་ནས་རབ་ག་རེ་ཡོད་མེད་དེ་རྩད་གཅོད་དང་པོ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དཔེར་ན་ཆུ་ཁྲམ་ཁྲམ་ཡིན་ས། དེར་དག་པ་ལ་ཤོག་ཁའི་ཁོ་འདྲ་མེད་པ། གཏིང་རིང་པོ་མེད་པ། དེ་ནས་ཤུགས་ཆེན་པོ་མེད་པ། འོ་དེ་འདྲའི་གི་ས་དེ་ལ་ཡང་རབ་ཟེར་བ་རེད། ཧ་ཚོ་འགྲོ་སྐྱོད་བྱེད་ས་གི་རབ། འོ་དེ་དམྱལ་བའི་གི་ཆུ་བོ་དེ་དག་ལ་ཕན་ཚུན་དོན་ཐུབ་པའི་གི་རབ་རྩ་ནས་ཡོད་མ་རེད་ཟེར། བྱས་ཙང་ཆུ་བོ་རབ་མེད་ཟེར། ཆུ་བོ་རབ་མེད་མེ་དོང་འདྲ་ནང་བྱིང་བ་དག་ཟེར། མེ་ཡི་དོང་དང་འདྲ་བ་ཟེར། ད་ཁ་ཤས་ནང་ལ་མེ་དང་འདྲ་བ་གསུངས་འདུག་ཆུ་བོ་རབ་མེད་མེ་དང་འདྲ་ནང་ཟེར་ཡོད་རེད། ད་དེ་རྩ་ཚིག་མང་གི་ཅིག་གི་ནང་ལོགས་ལ་མེ་དོང་ཟེར་གསུངས་འདུག་ད་མེ་དོང་འདྲ་བྱིང་ཟེར་མཁན་ཚིག་དེ་གི་དེ་ནས་མེ་ཡི་དོང་དང་འདྲ་བ་ཟེར་མཁན་དེ་གི་དེ་ནས་འདུག་ཟེར་ནས། མེ་དོང་འདྲ་ནང་བྱིང་བ་དང་ཟེར་ན་འབྲེལ་ཆགས་པ་འདྲ་ཡོང་ཡོད་ས་རེད། མེ་ཡི་དོང་དང་འདྲ་བ། ཡང་ན་མེ་དང་འདྲ་བ། ད་མེ་ཡི་དོང་དང་འདྲ་བ་ཡིན་པ་ཆ་བཞག་ན། དེ་འདྲ་བའི་ནང་དུ། དམྱལ་བའི་སེམས་ཅན་དེ་དག་གི་ལུས་རབ་ཏུ་བྱིང་བར་གྱུར། བྱིང་བ་ཟེར་ན་ད་དེའི་ནང་དུ་མར་དིམ་སོང་བ་ཟེར་བ་རེད། ད་ཤ་ཀུན་ཞིག་གྱུར་རུས་གོང་མེ་ཏོག་ཀུན་ལྡན་དུ། ད་དམྱལ་བའི་སེམས་ཅན་དེ་དག་དེ་ནས་ཐལ་ཚན་གྱི་ཆུ་བོ་རབ་མེད་པ་དེ་དག་གི་ནང་དུ་དེ་ནས་གཅིག་ཤོར་འགྲོ་དུས་ད་ནས་ལུས་བྱིང་འགྲོ་དུས། ལུས་ཀྱི་ཤ་ཀུན་ཞིག་པར་གྱུར་ཅིང་། རུས་གོང་འབའ་ཞིག་ཏུ་སོང་ནས་རུས་པ་དཀར་པོ། རུས་པའི་གོང་བུ་ཟེར་ན་ར་རུས་པ་དཀར་པོའི་གོང་བུ་འབའ་ཞིག་ཏུ་སོང་ནས་དཔེར་ན། མེ་ཏོག་ཀུན་ལྡན་གྱི་མདོག་ལྟ་བུ་དཀར་རྐྱང་འགྲོ་གི་ཡོད་རེད། པགས་པ་དང་ཤ་དང་ཁྲག་དང་དེ་འདྲས་ཀྱི་མདོག་རྩ་ནས་མེད་པ། དེ་ནས་ཐལ་ཚན་གྱི་ཆུ་བོ་དེ་གི་ནང་ལ་ཡང་གཅིག་ཤོར་འགྲོ་དུས་ཙང་ནས་ལུས་ཀྱི་ཤ་དང་པགས་པ་དང་རྩ་དང་རྒྱུས་པ་ལ་སོགས་པ་ཚང་མ་དེ་ནས་ཐལ་ཚན་གྱི་ཆུ་བོ་ནང་ལ་མར་ཚིག་དེ་ནས་ལུས་རུས་པ་སྐྱ་ཐར་རེ་མེ་ཏོག་ཀུན་ད་ནང་བཞིན་དཀར་རྐྱང་ཆགས་འགྲོ་གི་ཡོད་རེད། རུས་གོང་མེ་ཏོག་ཀུན་ལྡན་མདོག་དེ་ལྟ་བུ་ཀུན་ལྡན་མདོག་ཏུ་གྱུར་པ་དེ་བདག་གི་དགེ་བའི་སྟོབས་ཀྱིས་ལྷ་ཡི་ལུས་ཐོབ་ནས། བདག་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་ལ་ཀློག་པ་ཐོས་བསམ་གྱི་དང་སྤོང་བ་བསམ་གཏན་གྱི་བྱ་བ་ལ་འཇུག་ཅིང་བརྩོན་པར་བྱས་པ། ཡང་ན་འཆད་ཉན་དང་ཐོས་བསམ་གྱི་སྒོ་ནས་དེ་ནས་དགེ་བའི་རྩ་བ་ཇི་སྙེད་ཅིག་བསགས་པ་དེའི་མཐུ་ལ་བརྟེན་ནས་བདག་གི་དགེ་བ་དེའི་སྟོབས་ཀྱིས། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ཞི་བ་ལྷ་ཁོང་རང་ངོས་ནས་བཤད་ན་སྤྱོད་འཇུག་བརྩམས་པའི་དགེ་བ་དེ་རེད། ང་རང་ཚོ་གི་རྗེས་འཇུག་རྣམས་ཀྱི་ངོས་ནས་བཤད་པ་ཡིན་ན། སྤྱོད་འཇུག་རྒྱལ་སྲས་ཞི་བ་ལྷས་བརྩམས་པའི་སྤྱོད་འཇུག་དེ་ལ་ཐོས་པ་དང་བསམ་པ་སྒོམ་པ་དང་བཅས་པའི་སྒོ་ནས་འཇུག་པའི་དགེ་བའི་རྩ་བ་དེ་དེ་ལ་བརྟེན་ནས་དེ་ནས་སེམས་ཅན་དེ་དག་ལྷ་ཡི་ལུས་ཐོབ་ནས། བདག་གི་དགེ་བའི་སྟོབས་ཀྱིས་ལྷ་ཡི་ལུས་ཐོབ་ནས། ལྷ་མོ་རྣམས་དང་ལྷན་ཅིག་དལ་གྱིས་འབབ་གནས་ཤོག་དེ་ལྷ་ཡི་བུ་མོ་རྣམས་དང་ལྷན་ཅིག་ཏུ་ཕན་ཚུན་རྩེ་དགའ་ལ་རོལ་ཞིང་དལ་གྱིས། ཆུ་བོ་དལ་གྱིས་འབབ་པའི་གི་ནང་དུ་ལ་ཡང་གནས་པར་ཤོག་ད་ཆུ་བོ་དལ་གྱིས་འབབ་པའི་གི་ཆུ་འགྲམ་ཆུ་གཙང་མ་གུ་འདྲ་ལ་ཡང་དེ་ནི་དབྱར་ཁ་ཆུ་ལ་དགའ། དེ་ནི་རྩེད་མོ་རྩེ། འོ་དེ་འདྲའི་གི་སྤྲོ་སྣང་བྱེད་མཁན་དེ་འདྲའི་གི་འདྲ་པོ་ཅིག་ད་དམྱལ་བའི་སེམས་ཅན་དེ་དག་ཡོང་བར་ཤོག་ལྷ་ཡི་ལུས་ཐོབ་ནས། དེ་ནས་ལྷ་ཡི་བུ་མོ་རྣམས་དང་ལྷན་ཅིག་ཏུ་ལས་དལ་གྱིས་འབབ་པའི་ཆུ་བོའི་ནང་ལ་ཡང་ཁྲུས་བྱེད་པའི་སྒོ་ནས་གནས་པར་ཤོག་ཟེར། ཐལ་ཚན་གྱི་ཆུ་བོ་ནང་དུ་ཤོར་ཀྱོག་ལྷ་མོ་རྣམས་དང་ལྷན་ཅིག་དལ་གྱིས་འབབ་གནས་ཤོག་ཅི་ཕྱིར་དེ་ནི་གཤིན་རྗེའི་མི་དང་ཁྭ་དང་བྱ་རྒོད་མི་བཟད་རྣམ་སྐྲག་ཅིང་། ཀུན་ནས་མུན་སེལ་བདེ་དགའ་སྐྱེད་པའི་མཐུ་བཟང་འདི་ཀོ་སུ་ཡི་མཐུ་སྙམ། གྱེན་དུ་བལྟས་ན་ནམ་མཁའི་དཀྱིལ་ནས་ཕྱག་ན་རྡོ་རྗེ་འབར་བ་བཞུགས་མཐོང་ནས། རབ་ཏུ་དགའ་བའི་ཤུགས་ཀྱིས་སྡིག་དང་བྲལ་ནས་དེ་དང་ལྷན་ཅིག་འགྲོགས་པར་ཤོག་ད་འདི་གི་གང་ཟེར་ཟེར་ན། གཞན་གྱི་སྟོབས་ཀྱིས་དེ་ནས་ད་ལྟ་དེ། སེམས་ཅན་སྡུག་བསྔལ་ལས་བྲལ་བར་སྨོན་པ། ཡང་ན་བསྔོ་བ་དེ་རེད། བྱང་ཆུབ་སེམས་དཔའ་གཞན་གྱི་སྟོབས་ཀྱིས། ད་དེ་གང་རེད་ཟེར་ན་ད་ལྟ་དེ། ད་ལྟ་ས་བཅད་ཀྱི་ནང་ལོགས་ལ་རྒྱལ་སྲས་རིན་པོ་ཆེ་གཞན་གྱི་མཐུས་ཞི་བར་སྨོན་པ་ཟེར་དེ་རེད། གཞན་གྱི་མཐུས་ཞི་བར་སྨོན་པ་ཟེར། དེ་རིང་རྒྱལ་སྲས་བྱང་ཆུབ་སེམས་དཔའ་ཕྱག་ན་རྡོ་རྗེ་དང་འཇམ་པའི་དབྱངས་དང་སྤྱན་རས་གཟིགས་ལ་སོགས་པ་ཁོང་རྣམས་ཀྱི་མཐུ་དང་ནུས་པ་ལ་བརྟེན་ནས་དེ་ནས་དམྱལ་བའི་སེམས་ཅན་དེ་དག་གི་སྡུག་བསྔལ་ལས་བྲལ་བར་ཤོག་གསུངས་ཡོད་རེད། དོན་དག་ད་དེ་དག་གི་རྩ་བའི་རྒྱུ་རྐྱེན་དེ་བདག་གི་དགེ་བའི་རྩ་བ་དེ་དག་ལ་བརྟེན་ནས་དམྱལ་བའི་སེམས་ཅན་རྣམས་ཀྱི་ཕྱག་ན་རྡོ་རྗེ་སྦྱར་བར་ཤོག་བདག་གི་དགེ་བའི་རྩ་བ་དེ་དག་ལ་བརྟེན་ནས་དམྱལ་བའི་སེམས་ཅན་རྣམས་ཀྱི་འཇམ་པའི་དབྱངས་སྦྱར་ལ་ཤོག་བདག་གི་དགེ་བའི་རྩ་བ་དེ་དག་ལ་བརྟེན་ནས་དམྱལ་བའི་སེམས་ཅན་རྣམས་ཀྱི་སྤྱན་རས་གཟིགས་སྦྱར་བར་ཤོག་བདག་གི་དགེ་བའི་རྩ་བ་དེ་ལ་བརྟེན་ནས་དམྱལ་བའི་སེམས་ཅན་རྣམས་ཀྱི་བྱམས་པ་དང་ཀུན་ཏུ་བཟང་པོ་དང་ས་ཡི་སྙིང་པོ་ལ་སོགས་བྱང་ཆུབ་སེམས་དཔའ་རྣམས་སྦྱར་བར་ཤོག་ཟེར་བ་རེད། སྦྱར་དུས་ཙ་ནས་བདེ་སྐྱིད་ག་འདྲས་ཅིག་ཐོབ་པའི་སྨོན་ལམ་རྒྱག་དགོས་པ་རེད་ཟེར་ན། ཕྱག་ན་རྡོ་རྗེ་སྦྱར་དུས་ཙ་ནས། ཅི་ཕྱིར་དེ་ནི་གཤིན་རྗེའི་མི་དང་ཁྭ་དང་བྱ་རྒོད་མི་བཟད་རྣམ་སྐྲག་ཅིང་། དམྱལ་བའི་སེམས་ཅན་རྣམས་ཀྱིས་ཅི་ཡི་ཕྱིར། དམྱལ་བའི་གནས་འདིར་ནི། དམྱལ་བའི་སེམས་ཅན་རྣམས་སྐད་རྒྱབ་མི་ས་ལ། དེ་ནི། དམྱལ་བའི་གི་གཤིན་རྗེ་ཆོས་རྒྱལ། གཤིན་རྗེ་ཆོས་རྒྱལ་གྱི་ལས་ཀ་བྱེད་མཁན་གྱི་ལས་མཁན་གྱི་ཕོ་ཉ། དེ་ནས་སྲོག་ཆགས་འཇིགས་སུ་རུང་བའི་མགོ་བརྙན་ཅན། ལག་ཏུ་མདུང་དང་། རལ་གྲི་དང་ལ་སོགས་པའི་མཚོན་ཆ་སྣ་ཚོགས་པ་ཁུར་བསྡད་པ་དེ་དག་འཇིགས་ཤིང་སྐྲག་ནས་ཕྱོགས་ག་ས་ག་ལ་བྲོས་སོང་བ་ཅིག་མཐོང་གི་ཡོད་རེད། དམྱལ་བའི་སེམས་ཅན་རྣམས་ཀྱིས། དེ་བྱེད་དུས་དམྱལ་བའི་སེམས་ཅན་རྣམས་ཀྱིས་ཅིའི་ཕྱིར་ཟེར། རྒྱུ་མཚན་ག་གི་ཕྱིར་ན་གཤིན་རྗེ་དེ་ཚོ་བྲོས་རྒྱུ་ག་ལ་ཡིན་ན་བསམ་ཅིག་ལྟ་དུས་ཙ་ནས། ཅིའི་ཕྱིར་དམྱལ་བའི་གནས་དེར་གཤིན་རྗེའི་མི་དང་། ཁ་དང་ཟེར་ན་དམྱལ་བའི་སེམས་ཅན་རྣམས་ཀྱི་མིག་དྲུག་གའི་གི་དེ་ནས་ཁྭ་ཏ་དང་། དེ་ནང་བཞིན་གྱི་བྱ་རྒོད་དང་། ལ་སོགས་པའི་དམྱལ་བའི་སེམས་ཅན་ལ་སྡུག་བསྔལ་མི་བཟད་པ་སྟེར་བར་བྱེད་པ་རྣམས། ཕྱག་ན་རྡོ་རྗེ་མཐོང་བ་ཙམ་གྱིས་སྐྲག་པར་བྱེད་ཅིང་། སེམས་ཅན་ལ་སྡུག་པོ་གཏོང་ཡས་ཀྱི། དམྱལ་བའི་སེམས་ཅན་ལ་སྡུག་པོ་གཏོང་ཡས་ཀྱི། དམྱལ་བའི་ལས་མཁན་གྱི་གཤིན་རྗེའི་མི་དང་། བྱ་རྒོད་དང་ཁྭ་ཏ་ལ་སོགས་པའི་སྡུག་བསྔལ་མི་བཟད་པ་སྟེར་བར་བྱེད་པ་ཐམས་ཅད་སྐྲག་ནས་ཕྱོགས་ཐམས་ཅད་ལ་བྲོས་སོང་བ་རེད། རྣམ་སྐྲག་བྱེད། ཀུན་ནས་མུན་སེལ་བདེ་དགའ་སྐྱེས་པ་ཟེར། དམྱལ་བའི་གནས་དེར་ཕྱོགས་ཀུན་ནས་དམྱལ་བའི་མུན་པ། སྡུག་བསྔལ་གྱི་མུན་པ་དང་། ཐ་མལ་པའི་མུན་པ་མ་ལུས་པ་ཐམས་ཅད་བསལ་ནས། དམྱལ་བའི་སེམས་ཅན་དེ་དག་ལ་དུས་སྐད་ཅིག་ཙམ་དུ་བདེ་བ་དང་དགའ་བ་ཁྱད་པར་ཅན་སྐྱེས་པའི་མཐུ་བཟང་པོ་འདི་ཀོ་སུ་ཡི་མཐུ་ཡིན་ནམ་སྙམ་སྟེ། དམྱལ་བའི་སེམས་ཅན་རྣམས་ཀྱིས་ཅིག་ལྟ་དུས་ཙ་ནས། དེ་དམྱལ་བའི་སེམས་ཅན་རྣམས་ཀྱིས་ཅིའི་ཕྱིར་ན་གཤིན་རྗེ་དང་། གཤིན་རྗེའི་མི་དང་ཁྭ་དང་བྱ་རྒོད་དེ་ཚོ་ཡིས་བྲོས། དེ་ནས་ད་ལྟ་དེ། ཅིག་གི་སྐད་ཅིག་གཅིག་ལ་ཡང་མུན་པ་མུན་ནག་ཐམས་ཅད་ཀྱང་སྐྱ་སང་ས་ལ་ཉི་མ་ཤར་བ་ནང་བཞིན་ཚང་མ་དཀར་པོ་མཐོང་། དེ་ནས་དམྱལ་བའི་སེམས་ཅན་ཐམས་ཅད་ཐོབ་རྒྱག་སྐོར་རྒྱག་ལ་ཡང་དེ་ནས་བདེ་དགའ་རྒྱ་མཚོ་མཐའ་ཡས་པ་ལ་ལོངས་སྤྱོད་པ་ཅིག་ཆགས་འགྲོ་དུས་ཙང་། འདི་སུ་འདྲ་ཅིག་གི་ཐུགས་རྗེ་བྱིན་རླབས་ཡིན་འགྲོ་བསམ་ཅིག་ལྟ་དུས། གྱེན་དུ་བལྟས་ན་ནམ་མཁའི་དཀྱིལ་ན་ཕྱག་ན་རྡོ་རྗེ་འབར་བ་བཞུགས་མཐོང་ནས། དེ་དམྱལ་བའི་སེམས་ཅན་ཐམས་ཅད་ཀྱི་ནམ་མཁའི་དཀྱིལ་ལ་གྱེན་དུ་ཡར་ལྟ་དུས་ཙ་ནས། དེ་ནས་ནམ་མཁའི་མཐོངས་ན་བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་ཕྱག་ན་རྡོ་རྗེ་འབར་བ་ཟེར། ཕྱག་ན་རྡོ་རྗེ་དེ་ནས་འོད་དང་འོད་ཟེར་གྱི་བྱིན་རླབས་ཀྱི་གཟི་བྱིན་འབར་བ་དེ་ནམ་མཁའི་དཀྱིལ་ན་བཞུགས་པར་མཐོང་ནས། དམྱལ་བའི་སེམས་ཅན་རྣམས་ཀྱིས་མཐོང་ནས། རབ་ཏུ་དགའ་བའི་ཤུགས་ཀྱིས་སྡིག་དང་བྲལ་ནས་དེ་དང་ལྷན་ཅིག་འགྲོགས་པར་ཞུགས། ཕྱག་ན་རྡོ་རྗེ་དེ་ལ་དད་པ་ཚད་མེད་པ་སྐྱེས་ནས་རབ་ཏུ་དགའ་བའི་ཤུགས་ཀྱིས། དེ་ནི་དམྱལ་བའི་སེམས་ཅན་དེ་དག་ཚེ་སྔ་མའི་ལས་ངན་གྱི་སྡིག་སྒྲིབ་དང་བྲལ་ནས། ཕྱག་ན་རྡོ་རྗེ་དེ་དང་ལྷན་ཅིག་ཏུ་འགྲོགས་པར་ཞུགས། ཕྱག་ན་རྡོ་རྗེ་དེ་དང་ལྷན་ཅིག་ཏུ་ལ་ཡ། དེ་ནི་ལྕང་ལོ་ཅན་གྱི་གནས་མཆོག་ལ་སོགས་པ། ཞིང་ཁམས་དེ་ཚོ་ལ་ཡ། དེ་ནི་ལྷན་ཅིག་ཏུ་འགྲོགས་ནས། ཞིང་ཁམས་སུ་འགྲོ་ཐུབ་པར་ཤོག་ཟེར་བ་རེད། འོ་དོ། དེ་ཚོ་རྒྱལ་སྲས་ཞི་བ་ལྷ་གི་སྨོན་ལམ་དེ་ཚོ་དཔེ་མི་སྲིད་པའི་དེ་ནས་ངོ་མཚར་ཆེན་པོ་བསྐྱོན་གནང་། མེ་ཏོག་ཆར་པ་སྤོས་ཆུ་དང་འདྲེས་འབབ་པ་ཡིས། དམྱལ་བའི་མེ་སྟག་ཆིལ་ཆིལ་གསོད་པ་མཐོང་གྱུར་ནས། གློ་བུར་བདེ་བས་ཚིམ་པ་དེ་བཞིན་བསམ་པ་དང་། སེམས་དམྱལ་རྣམས་ཀྱིས་ཕྱག་ན་པདྨོ་མཐོང་བར་ཤོག། ཡང་དམྱལ་བའི་སེམས་ཅན་རྣམས་ཀྱིས་ཐོབ་རྒྱག་སྐོར་རྒྱག་ལས། མེ་ཏོག་གི་ཆར་པ་དང་། སྤོས་ཆུ་དང་འདྲེས་པ་བབས་པ། སྤོས་ཆུ་དང་འདྲེས་པ། དྲི་ཞིམ་པོ་ག་གེ། ཆུ་བསིལ་བུ། དེ་ནས་དྭངས་མ། དྭངས་ཤིང་གཙང་བ། ཡན་ལག་བརྒྱད་དང་ལྡན་པ། དེ་ལྟ་བུའི་མེ་ཏོག་གི་ཆར་པ་སྤོས་ཆུ་དང་འདྲེས་པ། དེ་ལྟ་བུ་འབབ་པ་ཡིས། དམྱལ་བའི་མེ་སྟག་ཐམས་ཅད་ཆིལ་ཆིལ་གསོད་པར་མཐོང་ནས། ད་ཆར་པ་ཆེན་པོ་ཅིག་བབས་སོང་ན། དྭངས་ཤིང་གཙང་བའི་ཆར་པ་ཆེན་པོ་ཅིག་བབས་སོང་ན། དེ་ནི་ནགས་ཚལ་ལ་མེ་ཤོར་ཀྱོག་སོ་རུ། མེ་མང་པོ་འབར་མཁན་དེ་ཚོ་ཆིལ་ཆིལ་དུ་གསོད་འགྲོ་གི་ཡོད་རེད། ཆིལ་ཆིལ་ཟེར་མཁན་དེ། མེ་ལ་ཆུ་བཞུ་དུས་ཙ་ནས་སྐད་དེ་ལ་ཟེར་གྱི་ཡོད་རེད། ང་རང་ཚོ་གི་ཟེར་སྟངས་བྱས་ན་ད་མེ་ལ་ཆུ་བཞུ་ན་ཚོ་ཟེར་ནས་མེ་གསོད་གསོད་ཀྱི་འདུག་འོ་དེ་ལ་ཆིལ་ཆིལ་ཟེར་མཁན་དེ་མེ་ལ་ཆུ་བཞུ་དུས་ཀྱི་སྐད་དེ་ལ་ཟེར་གྱི་ཡོད་རེད། དེ་ནས་དམྱལ་བའི་མེ་སྟག་ཐམས་ཅད་ཆིལ་ཆིལ་གསོད་པ་མཐོང་བར་དམྱལ་བའི་སེམས་ཅན་རྣམས་ཀྱིས་མཐོང་ནས། འདི་སུ་འདྲ་ཅིག་གི་ཐུགས་རྗེ་བྱིན་རླབས་ཡིན་འགྲོ་བསམ་ལྟ་དུས། གློ་བུར་བདེ་བས་ཚིམ་པ་འདི་ཅི་བསམ་པ་དང་། སེམས་དམྱལ་རྣམས་ཀྱིས་ཕྱག་ན་པདྨོ་མཐོང་བར་ཤོག། སེམས་ཅན་དམྱལ་བ་རྣམས་ཀྱིས་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས། མེ་ཏོག་ཆར་པ་སྤོས་ཆུ་དང་འདྲེས་པ་བབས་ནས་དམྱལ་བའི་མེ་ཐམས་ཅད་སྐད་ཅིག་གཅིག་ལ་བསད་སོང་བསམ་ནས། དེ་ནས་དམྱལ་བའི་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཐོབ་པར་ཤོག་གསུངས་པ་རེད། སེམས་དམྱལ་རྣམས་ཀྱིས་ཕྱག་ན། སྤྱན་རས་གཟིགས་མ་རེད་གོ། ཕྱག་ན་རྡོ་རྗེ་རེད། འོ་རེད། སྤྱན་རས་གཟིགས་རེད། ད་ལྟ་དེ་གློ་བུར་བདེ་བས་ཚིམ་པ་སེམས་དམྱལ་ཕྱག་ན་པདྨོ། སྤྱན་རས་གཟིགས་ཟེར་བ་རེད། སེམས་དམྱལ་རྣམས་ཀྱིས་ཕྱག་ན་པདྨོ། ཕྱག་ན་པདྨ་འཕགས་པ་སྤྱན་རས་གཟིགས་དེ་ཉིད་མཐོང་བར་ཤོག་གསུངས། གྲོགས་དག་འཇིགས་པ་ཕོག་ལ་རིངས་པར་ཚུར་ཤོག། འུ་བུའི་ཐད་དུ་ནི་གང་གིས་དེ་ཡི་སྡུག་བསྔལ་ཀུན་བྲལ་དགའ་བའི་ཤུགས་ཅན་ལ། འགྲོ་བ་ཀུན་ནས་ཡོངས་སྐྱོབ་བྱང་ཆུབ་སེམས་དཔའ་བརྩེ་བ་སྐྱེས་གྱུར་པ། གཞོན་ནུ་ཟུར་ཕུད་ཅན་པ་འཇིགས་པ་མེད་པར་བྱེད་པ་སུ་ཞིག་མཆིས། ད་དམྱལ་བའི་སེམས་ཅན་ཐམས་ཅད་ཀྱིས་ཡང་འཇམ་པའི་དབྱངས་མཇལ་བ་རེད། འཇམ་པའི་དབྱངས་མཇལ་དུས་ཙ་ནས་སེམས་ཅན་རྣམས་ཀྱིས་སྐད་བརྒྱབ་ནས་ས་ལ། དམྱལ་བའི་སེམས་ཅན་རྣམས་ལ་ནང་ཚགས་ཧ་ཚུར་སྐད་བརྒྱབ་ནས་གྲོགས་པོ་ཚོ། དམྱལ་བའི་གི་ལྕགས་སྲེག་གི་ས་གཞི་དང་། དམྱལ་བའི་གི་ལས་མཁན་གྱི་གཤིན་རྗེ་ཕོ་ཉ་ལ་སོགས་པ་དེ་དག་ལ་ད་འཇིགས་ཤིང་སྐྲག་པ་མ་བྱེད་པར་མགྱོགས་པོ་ཚུར་ཤོག་དང་ཟེར་བ་རེད། དམྱལ་བའི་སེམས་ཅན་ཐམས་ཅད་ཧ་ཚོ་སྐད་ཆ་ཤོད་རེད། དམྱལ་བའི་སེམས་ཅན་རྣམས་ཀྱིས་རང་རང་གི་དམྱལ་བ་མྱོང་མཁན་གྱི་རོགས་པ་དེ་ཚོ་ལ་སྐད་བརྒྱབ་ནས། གྲོགས་པོ་དག་དམྱལ་བའི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་བོར་ལ་རིངས་པར་ཚུར་ཤོག་ཟེར། མགྱོགས་པོ་ཚུར་ཤོག་དང་ཟེར། འུ་བུའི་ཐད་དུ་ནི། འུ་རེ་ཚོ་གི་ཐད་དེ་ན་ལ་དེ་ནས་སྐྱབས་གནས་བླ་ན་མེད་པ་ཅིག་ཕེབས་འདུག་ཟེར། གྲོགས་དག་འཇིགས་པ་བོར་ལ་རིངས་པར་ཚུར་ཤོག་འུ་བུའི་ཐད་དུ་ནི། ང་རང་ཚོ་གི་ཐད་ཀ་དེ་ན་ལ་ཡ་དེ་ནས་བྱང་ཆུབ་སེམས་དཔའ་བླ་ན་མེད་པའི་གི་དེ་ནས་སྡུག་བསྔལ་སེལ་གནང་མཁན་ཅིག་ཕེབས་འདུག་ཟེར་བ་རེད། ག་འདྲ་ཅིག་ཕེབས་འདུག་ཟེར་ན། གང་གི་མཐུ་ཡིས་སྡུག་བསྔལ་ཀུན་བྲལ་དགའ་བའི་ཤུགས་བྱིན་ལ། བྱང་ཆུབ་སེམས་དཔའ་འཇམ་པའི་དབྱངས་གང་གི་མཐུ་ཡིས། འཇམ་པའི་དབྱངས་གང་གི་མཐུ་ཡིས་ཟེར་ན་ཁོང་གི་ཐུགས་རྗེ་བྱིན་རླབས་ཀྱིས། སྡུག་བསྔལ་ཀུན་བྲལ་ཟེར། ད་དེ་ལས་རྩ་ཚིག་ཁ་ཅིག་ལ་སྡུག་བསྔལ་ཐམས་ཅད་དང་བྲལ་ཟེར་ཡོད་རེད། དེ་ནས་གང་གི་མཐུ་ཡིས་སྡུག་བསྔལ་ཐམས་ཅད་དང་བྲལ་ཟེར་འདོད་ན་ད་ཚིག་གི་དེ་ཅག་སྙོམས་པའི་བཟོ་ཅིག་གྲོགས་དག་འཇིགས་པ་བོར་ལ་རིངས་པར་ཚུར་ཤོག་འུ་བུའི་ཐད་དུ། གང་གི་མཐུ་ཡིས་སྡུག་བསྔལ་ཐམས་ཅད་དང་བྲལ་དགའ་བའི་ཤུགས་བྱིན་ལ་ཟེར། འདུག་སེ་བྱས་ནས་འདོན་ན་ད་ཚིག་ཅག་སྙོམས་པ་འདྲ་པོ་ཅིག་ཡོད་རེད། ལ་རེ་ལ། གང་གི་མཐུ་ཡིས་སྡུག་བསྔལ་ཀུན་བྲལ་རབ་ཏུ་དགའ་བའི་ཤུགས་བྱིན་ལ་ཟེར་ཡོང་རེད། རབ་ཏུ་དགའ་བའི་ཟེར་མཁན་འོ་འདུག་སེ་ཡ་འདུག་ད་རྩ་ཚིག་མང་གི་ཅིག་གི་ནང་ལ་དེ་དེ་རང་རེད། གང་གི་མཐུ་ཡིས་སྡུག་བསྔལ་ཀུན་བྲལ་དགའ་བའི་ཤུགས་བྱིན་ལ་ཟེར། སྡུག་བསྔལ་ཀུན་བྲལ་དགའ་བའི། འཕགས་པ་འཇམ་པའི་དབྱངས་གང་གི་ཐུགས་རྗེ་བྱིན་རླབས་ཀྱིས་དེ་ནས། སེམས་ཅན་དམྱལ་བ་པ་རྣམས་ཀྱི་དམྱལ་བའི་སྡུག་བསྔལ་ཚ་གྲང་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་དེ་དག་ཀུན་དང་བྲལ་ནས།